བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་9པའི་ཚེས་པ་14དང་། ཕྱི་ལོ་2014ལོའི་ཟླ་བ་11པའི་ཚེས་པ་5གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་ལེ་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་དད་ལྡན་མང་ཚོགས་ལ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོའི་གསུང་ཆོས་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་འབྲས་ལྗོངས་མངའ་སྡེ་སྤྱི་ཁྱབ་དྲུང་ཆེ་རིན་ཆེན་དབང་མོ་ལགས་ཀྱིས་གཙོས་མངའ་སྡེའི་གཞུང་འབྲེལ་མི་སྣ་མཇལ་འཕྲད་དང་གསར་འགོད་ལྷན་ཚོགས་གནང་བའི་སྐོར། བོད་མདོ་སྨད་རྔ་བ་ཁུལ་སློབ་གསོ་ལས་ཁུངས་ཀྱི་འགོ་གཙོ་ཡིས་རྔ་བ་འབྲོག་ཁུལ་གྱི་མཐོ་རིམ་དང་འབྲིང་རིམ་སློབ་གྲྭ་ཁག་ཏུ་སྦྱོང་ཚན་སློབ་ཁྲིད་རྒྱ་ཡིག་ཐོག་བྱ་དགོས་པའི་གཏམ་བཤད་བྱས་པར་བོད་རིགས་སློབ་མ་ཚོས་ངོ་རྒོལ་སྐད་འབོད་བྱས་པའི་སྐོར། དེ་བཞིན་ད་རིང་གི་ནང་ཆོས་ངོ་སྤྲོད་ཀྱི་ལེ་ཚན་ནང་རྟེན་འབྲེལ་ཡན་ལག་12ཀྱི་ངོ་སྤྲོད་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་དང་ཁ་ཉིན་བཅས་ཉིན་གྲངས་གཉིས་ཀྱི་རིང་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་བེ་ཀན་ཐི་ཡེ་ཊར་ཞེས་པར་ཨ་རི་བོད་ཁང་དང་བོད་བརྒྱུད་ནང་བསྟན་སློབ་གཉེར་ཁང་གཉིས་ཀྱིས་ཇི་ལྟར་གསོལ་བ་བཏབ་པ་ལྟར། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོའི་གསུང་ཆོས་སྩལ་ཡོད་པ་རེད། གསུང་ཆོས་ཞུ་བར་མི་གྲངས་3000ཙམ་བཅར་ཡོད་པ་རྣམས་ལ་༸གོང་ས་མཆོག་གིས་བཀའ་སློབ་ཕེབས་དོན་དུ། དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་པ་གཅིག་མཚུངས་ཆགས་པའི་ས་དགེ་བཀའ་རྙིང་ཇོ་ནང་བོན་དང་བཅས་པ། ཆོས་བརྒྱུད་ཚང་མས་ནཱ་ལེནྡྲའི་པཎ་གྲུབ་ཆེན་པོ་དག་གིས་མཛད་པའི་གཞུང་ཆེན་པོར་སློབ་གཉེར་གནང་བཞིན་ཡོད་པ་དེའི་ཐོག་ཆོས་བརྒྱུད་ཚང་མ་ཐུན་མོང་ནས་དམིགས་བསལ་གྱི་དོ་སྣང་བྱེད་དགོས་ཅེས་བཀའ་སློབ་ཕེབས་ཤིང་། ནང་པ་སངས་རྒྱས་པའི་དམིགས་ཡུལ་གཙོ་བོ་ནི་གཞན་ཕན་སྒྲུབ་རྒྱུ་དང་གཙོ་བོ་ཕྱིན་ཅི་ལོག་གི་ལྟ་བ་ཐམས་ཅད་སྤང་རྒྱུ་དེ་རེད་ཅེས་བཀའ་སྩལ་འདུག་མཛད་འཆར་ལྟར་ན་ད་རིང་མགོན་པོ་མཆོག་གིས་ས་ཁུལ་དེའི་བོད་རིགས་ཚོར་བཀའ་སློབ་སྩལ་རྒྱུ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་འབྲས་ལྗོངས་མངའ་སྡེ་སྤྱི་ཁྱབ་དྲུང་ཆེ་རིན་ཆེན་དབང་མོ་ལགས་དང་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་སྲིད་སྐྱོང་མཆོག་གིས་ད་བར་རྒྱ་གར་གཞུང་མང་སྤྱི་དང་ལྷག་པར་དུ་འབྲས་ལྗོངས་མངའ་སྡེ་གཞུང་མང་གཉིས་ནས། འབྲས་ལྗོངས་ནང་གནས་སྡོད་བོད་མི་ཚོར་མཐུན་འགྱུར་རོགས་རམ་རྒྱ་ཆེ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། མ་འོངས་པར་མུ་མཐུད་རྒྱབ་སྐྱོར་དང་རོགས་རམ་རྒྱ་ཆེ་ཡོང་བའི་འབོད་སྐུལ་གནང་ཡོད་པ་རེད། ཁ་སང་ད་དུང་སྲིད་སྐྱོང་མཆོག་གིས་འབྲས་ལྗོངས་མངའ་སྡེ་དགོན་གནས་ལས་ཁུངས་ཀྱི་དྲུང་ཆེ་བསྟན་འཛིན་དགེ་ལེགས་རིན་པོ་ཆེ་མཆོག་དང་ཡང་མཇལ་འཕྲད་ཞུས་གནང་འདུག་ཉིན་རྒྱབ་ཐོག་སྲིད་སྐྱོང་མཆོག་གིས་ས་གནས་ཀྱི་གསར་འགོད་པ་ཁག་ཅིག་དང་ལྷན་དུ་གསར་འགོད་ལྷན་ཚོགས་ཤིག་གནང་འདུག་པ་དང་། སྐབས་དེར་གསར་འགོད་པས་སྲིད་སྐྱོང་མཆོག་ལ་ཉེ་ཆར་རྒྱ་གར་གཞུང་གིས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014ཟེར་བ་གཏན་འབེབས་གནང་ཡོད་པ་དེའི་སྐོར་དང་། Tibetan Rehabilitation Policy 2014 is issued by the central government of India, which lays out, provides guidelines to various states around the world what they could provide as far as assistance is concerned. Because Tibetans, we've been here in exile for more than 50 years. So with this policy, now there's a clarity, both to the state government and with the central government, as to what Tibetans can do and may not do. So now, as far as education is concerned, Tibetans can pursue all the way, and if you get degrees in medical and engineering, they could be employed. They could start businesses, you know. So those things, and then some of the schemes and the loans the central government give, and the state government could extend to Tibetans as well. སྲིད་སྐྱོང་མཆོག་གིས་ད་བར་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་ནས་བཟུང་། ད་ཆ་བཙན་བྱོལ་བོད་མིའི་གནས་ཡུལ་ས་གནས་ཕལ་ཆེ་བར་འཚམས་གཟིགས་གནང་གྲུབ་ཡོད་པར་བརྟེན། བཙན་བྱོལ་བོད་མི་ཚོའི་གནས་སྟངས་ཐོག་ལ་ཚོར་སྣང་དང་སེམས་འཚབ་གནང་དགོས་པའི་གནས་ཚུལ་གང་བྱུང་བའི་སྐོར། དེ་བཞིན་བོད་མི་མང་ཚོགས་ཀྱི་བདེ་སྡུག་ཞུ་དོན་གཙོ་བོ་གང་ཡིན་སྐོར། རྒྱ་གར་གཞུང་འཛིན་གྱི་སྲིད་གཞུང་གསར་པའི་ངོས་ནས་བོད་དོན་ཐོག་ལ་རེ་བ་གང་བཅང་གི་ཡོད་པའི་སྐོར་སོགས་གནད་དོན་ཁག་གི་ཐོག་ལ་བཅར་འདྲི་དགོངས་སྐོར་ཞུས་པར་སྲིད་སྐྱོང་མཆོག་གིས་ལན་འདེབས་གནང་ཡོད་པ་རེད། Any expectation from the new Indian government on the Tibetan issue? As I said, we are guests here. So India is our host, you know. Whatever is extended to us, we appreciate it. And we have always said this, that for China, Tibet is a core issue. They give various reasons. For many more reasons, Tibet should be a core issue for India as well. For geopolitical reason, for environmental reason, for cultural reason, you know, because as you know, Tibet is a major source of rivers for water for whole of Asia. More than 1 billion people, you know, drink water that flows from Tibet. Indus River and Satluj River from Tibet to India, through Ladakh to Kashmir to Pakistan. Brahmaputra from Tibet to India to Bangladesh, Salween and Mekong River from Tibet to all the way to Southeast Asia, you know, Laos, Cambodia, Thailand, and then major rivers of Yangtze and Yalu River of China, they all start from Tibet. In fact, the 60% of fresh water of Indus River is directly from the glacier that's melted in Tibet, Tibetan glaciers. So if Tibet is the source of so many rivers, in fact, 10 major rivers of Asia flow from Tibet. Now, according to some scientists, including Chinese, they say Tibet is the third pole. After Antarctica and Arctic, Tibet has the third highest reserve of ice. Unlike Antarctica and Arctic, when they melt, it goes to ocean. But Tibetan glacier, when it melts, it forms fresh water and, you know, becomes rivers, and then provides river to more than billion people. So Tibet is vital from environment point of view. You know, China has 20% of world population, but only 12% of fresh water, which means 8%, which is more than 400 million Chinese are lacking in fresh water now. So water is very important. Some experts say that before, wars were fought over land. Nowadays, wars are fought over energy. Soon there will be wars over a river. And Tibet is the source of fresh water. And also all the trees, you know, the pristine forests of Tibet are being cut down by the Chinese companies, now, which has direct ramification with people downstream. Because when you cut trees, what happens is that then whenever there's a rain, there's a landslide. Then the landslide, when the soil and the rock goes down, it goes to the river, bottom of the river. Then the bottom of the river, the height increases because all the soil and the rocks go down. Then the level of river rises. Then there's a major flood in Bangladesh and downstream, right? So then it affects that way. And also now Chinese government is damming rivers. Some rivers have up to 20 dams per river. That affects the flow of river and water, and then that affects millions of people who survive on agriculture and fishery downstream. So all the rest of the countries are downstream, you know, and except for Tibet. So in that sense, Tibet is vital. Now there's a lot of reports about increasing the military capacity on both sides, from Indian and Chinese side. But historically, not even a sepoy was needed, you know, to guard the border of Tibet and India. Now things have changed. So Tibet is vital that way. So we believe that Tibet should be one of the core issues for India as well, as because China says Tibet is their core issue. དེ་བཞིན་དུ་སྲིད་སྐྱོང་མཆོག་གིས་བོད་ཀྱི་འདབ་གཤོག་ཚོགས་པ་ཞེས་པའི་བོད་རིགས་གཞོན་སྐྱེས་ཁག་ཅིག་དང་ཡང་མཇལ་འཕྲད་ཀྱིས། ཚོགས་པའི་དམིགས་ཡུལ་གཙོ་བོ་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་གནང་རྒྱུ་ཡིན་པར་བརྟེན། གནད་དོན་དེ་དག་གི་ཐོག་ལ་ཧུར་སྐྱེད་ངང་འབད་བརྩོན་གནང་དགོས་པའི་སྐུལ་མ་ཡང་གནང་འདུག་དེ་བཞིན་དུ་ཁུལ་དེའི་ཚོགས་པ་འདྲ་མིན་གྱི་སྐུ་ཚབ་ཁག་ཅིག་དང་མཇལ་འཕྲད་ཀྱིས་ཁོང་རྣམ་པའི་ཞུ་དོན་ཁག་ལ་ཉན་ཞིབ་ཡང་གནང་ཡོད་པ་རེད། དེ་ཉིན་དགོང་མོར་ས་གནས་འགོ་འཛིན་ལས་ཁུངས་དང་ཚོགས་པ་ཁག་དྲུག་ཐུན་མོང་ནས་དཔལ་ལྡན་སྲིད་སྐྱོང་མཆོག་ས་གནས་སུ་ཐེངས་དང་པོར་ཕེབས་འབྱོར་གནང་བར་འཚམས་འདྲི་ཞུས་པ་དང་བསྟུན། ས་གནས་ཀྱི་རྒྱ་གར་དཔོན་རིགས་ཁག་ཅིག་དང་། རང་རེའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ལས་སྣེ་ཡོངས་ལ་དགོང་མོའི་གསོལ་སྟོན་ཞིག་བཤམས་འདུག་ད་རིང་སྲིད་སྐྱོང་མཆོག་ཁུལ་དེའི་མཛད་རིམ་ཡོངས་སུ་གྲུབ་ནས་ས་གནས་ནས་ཕེབས་ཐོན་གནང་ཡོད་པ་རེད། བོད་མདོ་སྨད་རྔ་བ་ཁུལ་སློབ་གསོ་ལས་ཁུངས་ཀྱི་འགོ་གཙོ་ཐེན་ཉན་ཟེར་བས་རྔ་བ་འབྲོག་ཁུལ་མཐོ་རིམ་དང་འབྲིང་རིམ་སློབ་གྲྭ་ཁག་གི་ནང་སྦྱོང་ཚན་ཆ་ཚང་རྒྱ་ཡིག་ཐོག་སློབ་ཁྲིད་བྱེད་དགོས་པའི་གཏམ་བཤད་བྱས་པར། ཉེ་ལམ་ཕྱི་ཚེས་1་ཉིན་རྔ་བ་མཛོད་དགེ་རྫོང་བོད་ཡིག་སློབ་འབྲིང་གི་སློབ་མ་ཚོས་དམངས་གཙོ་དང་སློབ་གསོ་འདྲ་མཉམ་དགོས་པའི་འབོད་ཚིག་བསྒྲགས་ཏེ་སྐད་འབོད་བྱས་འདུག་གནས་ཚུལ་དེའི་སྐོར་ཀྲུང་གོའི་བོད་ཀྱི་དྲ་བའི་ནང་སྤེལ་གསལ་ལ། ཟླ་སྔོན་མའི་ཕྱི་ཚེས་29་ཉིན་བོད་མདོ་སྨད་རྔ་བ་ཁྱུང་མཆུ་རྫོང་དུ། འབྲོག་ཁུལ་གྱི་སློབ་གྲྭ་ཆུང་འབྲིང་གི་སློབ་གཙོའི་དོ་དམ་ནུས་པ་ཇེ་བཟང་དུ་གཏོང་བའི་ཟབ་སྦྱོང་ཚོགས་འདུ་ཞིག་ཚོགས་ཡོད་པ་དང་། ཟབ་སྦྱོང་ནང་རྔ་བ་སློབ་གསོ་ལས་ཁུངས་ཀྱི་འགོ་གཙོ་དང་དམར་ཤོག་གི་འགོ་ཁྲིད། དེ་བཞིན་འགོ་གཙོ་གཞོན་པ་གཉིས་དང་། འབར་ཁམས་རྫོང་དང་ཆུ་ཆེན་རྫོང་། ཟུང་ཆུ་རྫོང་། རྔ་བ་རྫོང་། མཛོད་དགེ་རྫོང་། ཁྱུང་མཆུ་རྫོང་། འཛམ་ཐང་རྫོང་བཅས་རྫོང་ཁག་བདུན་གྱི་སློབ་གསོ་ལས་ཁུངས་ཀྱི་འགོ་གཙོ་དང་རྫོང་སོ་སོའི་སློབ་གྲྭ་ཆུང་འབྲིང་གི་སློབ་གཙོ་སོགས་མི་གྲངས་130་ལྷག་འདུ་འཛོམས་བྱུང་ཡོད་འདུག་སྐབས་དེར་རྫོང་རིམ་པའི་དོ་དམ་སྡེ་ཁག་གི་འགན་འཁུར་མི་སྣས་སློབ་གསོ་འཕེལ་རྒྱས་དང་སློབ་གྲྭའི་དོ་དམ་ལས་དོན་སྐོར་གཏམ་གླེང་བྱས་པའི་མཇུག་མཐར། རྔ་བ་ཁུལ་སློབ་གསོ་ལས་ཁུངས་ཀྱི་འགོ་གཙོ་དང་དམར་ཤོག་གི་འགོ་ཁྲིད་ཐེན་ཉན་ཟེར་བས། དེང་སྐབས་མཐོ་རྒྱུགས་སྐབས་སུ་རྒྱུགས་ཞུགས་སློབ་མའི་རྒྱ་ཡིག་ཆུ་ཚད་བཟང་པོ་ཡོད་ཚེ་དགེ་མཚན་ཆེན་པོ་ཡོད་པ་དང་། མཐོ་འབྲིང་མཐར་ཕྱིན་རྗེས་ནང་ལོགས་ས་ཁུལ་གྱི་སྙན་གྲགས་ཆེ་བའི་སློབ་གྲྭ་ཆེན་པོ་ཁག་ཏུ་འགྲིམ་ཐུབ་ལ། བོད་ཡིག་གཙོ་བོར་བཟུང་ཚེ་སྤྱིར་བཏང་གི་སློབ་ཆེན་དུ་ཡང་འགྲིམ་མི་ཐུབ་ཅེས་དང་། བོད་ལྗོངས་ས་ཁུལ་ནས་མཐོ་འབྲིང་སློབ་གྲྭའི་སྦྱོང་ཚན་ཆ་ཚང་རྒྱ་ཡིག་ཏུ་བསྒྱུར་བའི་གྲུབ་འབྲས་ཡག་པོ་ཐོབ་ཡོད་ཚུལ་གཏམ་བཤད་བྱས་པ་མ་ཟད། ཚོགས་ཞུགས་འབྲོག་ཁུལ་གྱི་སློབ་གྲྭ་ཆུང་འབྲིང་གི་སློབ་གཙོ་རྣམས་ལ་ངེས་པར་དུ་རྒྱ་ཡིག་གཙོ་བོར་བཟུང་ནས་སློབ་ཁྲིད་བྱེད་དགོས་སྐོར་སོགས་བཤད་ཡོད་པ་རེད་འདུག་ཁོ་པས་གཏམ་བཤད་དེ་བྱས་པར་བོད་རིགས་ཚོ་རྒྱལ་ཁབ་ཀྱི་སྲིད་གཞུང་གིས་མི་རིགས་ས་ཁུལ་གྱི་མི་རིགས་ཀྱི་སྐད་ཡིག་རིག་གཞུང་དང་ཡུལ་སྲོལ་གོམས་གཤིས་གཙོ་འཛིན་དགོས་པའི་ཡིག་ཆ་མང་པོ་བཏོན་ཡོད་ཀྱང་། ཐེངས་གཉིས་ཀྱི་གཏམ་བཤད་དེ་ནི་གཞུང་ཕྱོགས་ཀྱི་ལྟ་ཚུལ་དང་མི་མཐུན་ལ་མང་ཚོགས་ཀྱི་འདོད་བློ་དང་ཡང་མི་འཚམ་པ་མ་ཟད། དངོས་ཡོད་གནས་ཚུལ་དང་འགལ་ཡོད་པའི་མི་རིགས་དང་རྒྱལ་ཁབ་གཉིས་ལ་ནོར་འཁྲུལ་ཚབས་ཆེ་བཟོ་ངེས་པའི་བྱ་སྤྱོད་ཞིག་ཡིན་སྐོར་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད་འདུག་དེ་ནས་བདུན་ཕྲག་འདིའི་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་མང་ཚོགས་ནས་གོ་བདེ་བ་ཡོང་ཆེད་དུ། སྲིད་པ་འཁོར་ལོའི་རི་མོའི་ལམ་ནས་རྟེན་འབྲེལ་ཡན་ལག་12་ཀྱི་ངོ་སྤྲོད་དེ་གཟིགས་རོགས་གནང་། རྟེན་འབྲེལ་ཡན་ལག་12་དེ་རི་མོ་12་ཀྱིས་མཚོན་གྱི་ཡོད་རེད། ད་རི་མོ་12་ཀྱི་ནང་ནས་རི་མོ་དང་པོ་དེ་དེ་བརྩི་དགོས་ཀྱི་ཡོད་རེད། གཅིག་རྒན་གོག་གཅིག་གིས་ཨ་ནི་མིག་ལོང་བ་བྱས། ཨ་ནི་འཁར་རྒྱུག་འཁྱེར་བསྡད་མཁན་གཅིག་ལོང་བ་འཁར་རྒྱུག་ལྟ་བུ། འདི་ནས་བརྩིས་ནས་རི་མོ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། དགུ་པ། 10་པ། 11 12། རི་མོ་12་ཡོད་རེད། ད་རི་མོ་12་ཡོད་པ་ཡིན་ཙང་དེ་གིས་རྟེན་འབྲེལ་12་ཏག་ཏག་མཚོན་གྱི་ཡོད་རེད། དེ་ཡིན་ཙང་རི་མོ་དང་པོ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་པ་ཡིན་ན། རི་མོ་དང་པོ་དེ་མིག་ལོང་བ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་འོ་དེ་གིས་རྟེན་འབྲེལ་12་ཀྱི་ནང་ནས་ཐོག་མ་མ་རིག་པ་མཚོན་གྱི་ཡོད་རེད། མཚོན་སྟངས་ག་འདྲས་མཚོན་གྱི་ཡོད་རེད་ལབ་ན། མིག་ལོང་བ་དེ་ལ་མིག་མེད་པའི་དབང་གིས་ལམ་ལ་འགྲོ་མ་ཐུབ་པ་ནང་བཞིན་རེད་བ། དེ་ནང་བཞིན་སོ་སོའི་འདོད་པའི་ས་གཅིག་ལ་སླེབས་ཐུབ་ཀྱི་མེད་པ་ནང་བཞིན། མ་རིག་པའི་དབང་གིས་འགྲོ་བ་རྣམས་མ་རིག་པའི་དབང་གིས་ཨ་ནི་འཁོར་བའི་སྡུག་བསྔལ་ལས་ཐར་བའི་ཐར་པའི་ས་ལ་འགྲོ་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འདྲས་ཀྱི་མཚོན་པ་དེ་དེ་བྱས། ད་རི་མོ་གཉིས་པ་དེ་གི་ནང་ལོགས་ལ་ཡ་རྫ་མཁན་གྱིས་ཨ་ནི་རྫ་བཟོས། ད་རྫ་ཁོག་བཟོ་བཞིན་པ་ཅིག་ད་འདི་ག་རེ་རེད་ལབ་ན་གཉིས་པ་འདུ་བྱེད་ཀྱི་ལས་ཟེར་མཁན་དེ་མཚོན་གྱི་ཡོད་རེད། མཚོན་སྟངས་ག་རེ་རེད་ལབ་ན། རྫ་མཁན་དེ་ལས་བྱེད་པ་པོ་བྱས། རྫ་བཟོ་མཁན་དེ་བྱས། ཁོས་རྫ་བཟོས་ཡོང་དུས་རྫ་ཆེན་པོ། རྫ་ཆུང་ཆུང་། རྫ་བཟང་པོ། རྫ་ངན་པ། དེ་འདྲའི་སྣ་ཚོགས་བཟོ་གི་ཡོད་རེད་བ། དེ་ནང་བཞིན་གཉིས་པ་འདུ་བྱེད་ཀྱི་ལས་ཀྱི་དབང་གིས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་ཅིག་སྐབས་རེ་སྐྱེ་བ་བཟང་པོ་ལེན་ཡ། སྐབས་རེ་སྐྱེ་བ་ངན་པ་ལེན་ཡ་རེད་བ། ཨ་ནི་ཅིག་གི་སྐྱེ་བ་བཟང་པོ་དང་ངན་པ་ག་བ་ལེན་པ་ཡིན་ན་ལེན་ས་དེ་ལ་ཡང་འདོད་པའི་ལོངས་སྤྱོད་ཆེན་པོ་ཡོང་ཡ། ཁ་ཤས་ལ་འདོད་པའི་ལོངས་སྤྱོད་ཆུང་ཆུང་ཡོང་ཡ། དེ་འདྲས་ཀྱི་སྣ་ཚོགས་ཡོང་གི་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་ཨ་ནི་ཇི་ལྟར་རྫ་མཁན་གྱིས་ཨ་ནི་རྫ་ཁོག་རྫ་ཡི་བུམ་པ་ལ་སོགས་པ་རྫ་ཁོག་ཆེ་ཆུང་དང་ཨ་ནི་འདྲ་མི་འདྲ་བཟོས་པ་ནང་བཞིན་ལས་ཀྱི་དབང་གིས་ཀྱང་ཨ་ནི་སྐྱེ་གནས་བཟང་ངན་ལ་སོགས་པ་ཨ་ནི་ཅིག་གི་འདོད་པའི་ལོངས་སྤྱོད་ཆེ་ཆུང་ལ་སོགས་པ་སྣ་ཚོགས་ཅིག་བཟོ་གི་ཡོད་རེད། དེ་མཚོན་པ་བྱས། ད་དེའི་གཞུག་གུ་དེ་ལ་ཡ་གསུམ་པ་དེ་ག་རེ། སྤྲེའུ་ཡིན་པ་རེད། བྱས་ཙང་ད་སྤྲེའུ་དེ་གིས་ག་རེ་མཚོན་གྱི་ཡོད་ལབ་ན་གསུམ་པ་རྣམ་ཤེས། རྟེན་འབྲེལ་ཡན་ལག་12་ནང་གསུམ་པ་རྣམ་ཤེས། ག་འདྲས་མཚོན་གྱི་ཡོད་ལབ་པ་ཡིན་ན་སྤྲེའུ་ཟེར་མཁན་དེ་ས་ཆ་གཅིག་ལ་ཡ་མ་བསྡད་པ་བྱས། ཨ་ནི་ག་བ་ག་ས་ལ་ཡ་ཨ་ནི་ཅིག་འགྲོ་བསྡད་ཡ། དེ་མ་ཟད་པའི་ཨ་ནི་སྤྲེའུ་དེ་གས་དེ་ཤིང་སྡོང་གཅིག་ནས་གཅིག་ལ་ཕར་བརྒྱུད་ནས་འགྲོ་གི་ཡོད་རེད་བ། དེ་ནང་བཞིན་ང་རང་ཚོ་རྣམ་ཤེས་ལབ་ཡ་དེ་གསུམ་པ་རྣམ་ཤེས་ཟེར་ཡ་དེ་དམིགས་པ་གཅིག་ལ་ཡ་བརྟན་པོ་བྱས་ནས་བསྡད་མ་ཐུབ་པ་ཞེ་པོ་ཅིག་གཡོ་བསྡད་མཁན་ཅིག་སེམས་ཕར་ཚུར་འཕྲོ་བསྡད་མཁན་ཅིག་དེའི་སྒང་ལ་ཨ་ནི་སེམས་དེའི་དབང་གིས་ཨ་ནི་ག་རེ་བྱེད་དགོས་ལབ་ན་རྣམ་པར་ཤེས་པ་དེའི་ཐོག་ནས་ཨ་ནི་སྐྱེ་བ་ནས་སྐྱེ་བ་ཕར་མཐུད་ནས་འགྲོ་བསྡད་མཁན་ཅིག་དཔེར་ན་སྤྲེའུ་ཤིང་སྡོང་གཅིག་ནས་གཅིག་འགྲོ་བ་ནང་བཞིན་རྣམ་པར་ཤེས་པ་དེ་ཡང་སྐྱེ་བ་གཅིག་ནས་གཅིག་ཕར་བརྒྱུད་ནས་འགྲོ་བསྡད་ཡ། འོ་དེ་ཨ་ནི་དེ་གསུམ་པ་དེ་མཚོན་པ་བྱས། ག་ས་སྤྲེའུ་དེ་གིས། ད་བཞི་པ་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན་གྲུ་གཟིངས། བཞི་པ་རི་མོ་བཞི་པ་དེ་གྲུ་གཟིངས་རེད་བ། བྱས་ཙང་ད་འགྲུལ་པ་ཚོ་གིས་རང་གི་གྲུ་གཟིངས་ལ་བརྟེན་ནས་ཆུའི་ཚུར་རོལ་ལ་ཡོད་པའི་འགྲུལ་པས་རང་གི་གྲུ་གཟིངས་ལ་བརྟེན་ནས་ཆུའི་ཕ་རོལ་ལ་ཕར་སླེབས་པ་བྱེད་ཀྱི་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས། ད་ལྟ་ང་རང་ཚོ་བཞི་པ་མིང་གཟུགས་ཟེར་ཡ་དེ། རི་མོ་བཞི་པ་དེ་གི་མཚོན་ཡ་དེ་བཞི་པ་མིང་གཟུགས་རེད། བྱས་ཙང་བཞི་པ་མིང་གཟུགས་ཟེར་ཡ་དེ་ག་འདྲ་རེད་ལབ་ན། ཨ་ནི་གང་ཟག་གང་ཡང་རུང་བ་གཅིག་གིས་ཨ་ནི་སོ་སོའི་གི་ལས་དབང་གི་སྟོབས་ཀྱིས་ཨ་ནི་ཕ་གིའི་ག་རེ་ཟེར་དགོས་རེད། སྐྱེ་བ་སྐྱེ་གནས་གཅིག་ལ་ཡ་སླེབས་ཡོང་དུས་ཨ་ནི་བར་སྲིད་བརྒྱུད་ནས་འགྲོ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་གྲུ་གཟིངས་དེ་གིས་བར་སྲིད་མཚོན་པ་བྱས། དེ་འདྲ་ཡིན་པ་ཡིན་དུས་གང་ཟག་ད་གང་ལྟར་བྱེད་པ་པོ་གང་ཟག་གཅིག་གིས་རེད་བ། གྲུ་གཟིངས་ལ་ག་ས་བར་སྲིད་ལ་བརྟེན་ནས་ཨ་ནི་སྐྱེ་བ་མཇུག་མ་དེ་ལ་ཨ་ནི་མ་ཡི་མངལ་དུ་ཉིང་མཚམས་སྦྱོར་ནས་ཨ་ནི་ སྐྱེ་གནས་ལ་ཡ་ཨ་ནི་མཚམས་སྦྱོར་ནས་སྐྱེ་གནས་ལ་ཡ་སླེབས་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་གང་ལྟར་འགྲུལ་པ་རྣམས་ཀྱིས་ཨ་ནི་ཅིག་གི་གྲུ་གཟིངས་ལ་བརྟེན་ནས་ཨ་ནི་ཕ་གི་ཕ་རོལ་པོའི་གནས་ལ་སླེབས་པ་ནང་བཞིན། ཨ་ནི་གང་ཟག་རྣམས་ཀྱིས་ཨ་ནི་ག་རེ་ཟེར་དེ། འོ། བར་སྲིད་བརྒྱུད་ནས་ཨ་ནི་སྐྱེ་གནས་ལ་ཡ་ཨ་ནི་སླེབས་ཀྱི་ཡོད་རེད། དེ་མཚོན་གྱི་ཡོད་ད། དེ་བྱས། ད་དེའི་འོག་དེ་ལ་ཡ་ཞེ་པོ་མི་འདུག་དེའི་འོག་དེ་ཡི་ལུང་པ་སྟོང་པ་གཅིག་ལ་ཨ་ནི་ཁང་པ་དེ་འདྲ་ཡོད་ན་ཡང་ཁང་པ་ནང་ལ་སྡོད་མཁན་མེད་པ་ཁང་སྟོང་། ད་གང་ལྟར་ཡུལ་འཁོར་སྟོང་པ། ཡུལ་དང་ཨ་ནི་ཁང་པ་ལ་སོགས་པ་སྟོང་པ་ཡིན་དེ་གི་རི་མོ་གཅིག་ཡོད་རེད། དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། རྟེན་འབྲེལ་ཡན་ལག་12ཀྱི་ནང་གི་ཨ་ནི་ལྔ་པ་སྐྱེ་མཆེད་ཟེར་དེ་མཚོན་གྱི་ཡོད་རེད། མཚོན་སྟངས་དེ་ག་རེ་མཚོན་གྱི་ཡོད་རེད་ལབ་ན། ལྔ་པ་སྐྱེ་མཆེད་ཀྱི་སྐབས་སུ་མ་ཡི་མངལ་དུ་ཉིང་མཚམས་སྦྱོར་ནས་ཨ་ནི་ཕུང་པོ་གྲུབ་ཡོང་གི་ཡོད་རེད་བ། ལུས་དང་དེ་འདྲ་ད་ཕུང་པོ་ཨ་ནི་དབང་པོ་གྲུབ་ཡོང་གི་ཡོད། མིག་རྣ་བ་སྣ་ལྕེ་ལུས་ཡིད་ཟེར་ཡོད་རེད། ད་འདིའི་ཁ་ཐུག་དེ་ལ་དབང་པོ་ལྔ་གྲུབ་ཀྱི་ཡོད་རེད་དེ། དབང་པོ་ལྔ་ལ་བརྟེན་པའི་རྣམ་ཤེས་དེ་གྲུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཁང་པ་ཡོད་པ་གཅིག་ལ་ཁང་པ་བསྡད་མཁན་མེད་པ་ནང་བཞིན། དབང་པོ་ལྔ་ཡོད་པ་གཅིག་ལ་ཨ་ནི་དབང་ཤེས་ལྔ་མེད་བསྡད་མཁན་ཅིག་དབང་པོ་ལྔ་ལ་བརྟེན་བསྡད་མཁན་གྱི་དབང་ཤེས་ཀྱི་རྣམ་པར་ཤེས་པ་ལྔ་མེད་པ། འོ་འདི་མཚོན་གྱི་ཡོད་ཟེར་བ་རེད། ད་འདིའི་འོག་དེ་ལ་ཡ་རི་མོ་འདི་རེད་བ། གཅིག་གཉིས་གསུམ་བཞི་ལྔ་དྲུག་པ་དེ། རི་མོ་དྲུག་པ་དེ་ཨ་ནི་ཕོ་མོ་འོ་བྱས་པ་ཅིག་འདུག་བ། འོ་འདི་གིས་ག་རེ་མཚོན་གྱི་རེད་ལབ་ན། རྟེན་འབྲེལ་ཡན་ལག་12ཀྱི་ནང་གི་དྲུག་པ་རེག་པ་དེ་མཚོན་གྱི་ཡོད་རེད། ག་རེ་རེད་ལབ་པ་ཡིན་པ་ཡིན་ན། ཕོ་མོ་འོ་བྱས་པའི་གནས་སྐབས་ལ་ཨ་ནི་གཅིག་གི་གཟུགས་པོ་ཕར་ཁ་དང་འདི་གས་དེ་ཐུག་གི་ཡོད་ན་ཡང་། ཁ་ཐུག་ལམ་སང་ཚོར་བ་སྐྱེ་གི་ཡོད་མ་རེད། ཚོར་བ་དེ་ག་ལེ་ག་ལེ་སྐྱེ་གི་ཡོད་རེད། དེ་ནང་བཞིན་བྱས་ནས་ཨ་ནི་དྲུག་པ་རེག་པའི་སྐབས་སུ་ཡུལ་དང་དབང་པོ་དང་རྣམ་ཤེས་གསུམ་འདུས་ཀྱི་ཡོད་རེད་དེ། འདུས་པ་ཙམ་གྱིས་ལམ་སང་ཚོར་བ་སྐྱེ་གི་ཡོད་མ་རེད། དེ་ལ་བརྟེན་ནས་རིམ་པས་ཚོར་བ་དེ་སྐྱེ་བར་འགྱུར་བ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་རི་མོ་དེ་གིས་ཨ་ནི་དྲུག་པ་སྐྱེ་མཆེད་ཟེར་དེ་མཚོན། ད་ད་ལྟ་རི་མོ་དེ་བདུན་པ་རེད། དེ་རི་མོ་བདུན་པ་དེ་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན། མི་གཅིག་གི་མིག་ལ་ཡ་མདའ་ཟུག་བྱས་ན་ཟུག་བཏང་བསྡད་མཁན་གཅིག་ད་འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། བདུན་པ་ཚོར་བ་མཚོན་གྱི་ཡོད་རེད། བྱས་ཙང་ཀ་ད་མིག་ལ་ཡ་མདའ་ཟུག་ཕོག་བྱས་ན་ཟུག་ཞེ་པོ་ཅིག་བཏང་ཡོང་དུས་དཔེ་སོ་སོ་ལ་དཔེ་ན་བའི་ཚོར་བ། ན་ཟུག་གི་སྡུག་བསྔལ་ཞེ་པོ་ཅིག་མྱོང་བསྡད་ཅིག་དེའི་ཁ་ཐུག་དེ་ལ་ཡ་སེམས་བློ་གཞན་དག་གང་ཡང་མ་དྲན་པ། ན་ཟུག་ཁོ་རང་མྱོང་བསྡད་བྱུང་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་བདུན་པ་ཚོར་བའི་སྐབས་ལ། ད་གིན་དྲུག་པ་རེག་པ་ཡིན་ཙང་རེག་པའི་རྐྱེན་གྱིས་ཚོར་བ་དེ་སླེབས་ཡོང་དུས་ཚོར་བ་བདེ་བ། ཚོར་བ་སྡུག་བསྔལ། ཚོར་བ་བཏང་སྙོམས་མྱོང་གི་ཡོད་རེད་བ། ཚོར་བ་དེ་མྱོང་བའི་ཁ་ཐུག་དེ་ལ་ཚོར་བ་ཁོ་རང་ལ་སེམས་ཕར་ཟུག་བསྡད་མཁན་ཅིག་གཞན་མ་དྲན་ཡ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འོ། དེ་གིས་བདུན་པ་ཚོར་བ་མཚོན། རི་མོ་བདུན་པ་དེ་གིས། ད་རི་མོ་བརྒྱད་པ་ཡིན་པ་རེད། རི་མོ་བརྒྱད་པ་དེ་གིས་ཨ་ནི་ད་འདི་ནང་ལ་ཡ་དེ་འདྲས་འདུག་བ། ཕོ་མོ་གཉིས་མཉམ་དུ་བསྡད་པ་ཅིག་འདུག་བ། མཉམ་དུ་བསྡད་ནས་ཆང་ཅིག་བླུགས་བྱས་བསྡད་ཀྱི་ཡོད་ཅིག་འདུག་བ། འོ་ད་འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན། ཨ་ནི་ཅིག་གི་སྲེད་པ་མཚོན་གྱི་ཡོད་རེད། སྲེད་པ། ད་སྲེད་པ་ཟེར་ཡ་དེ་ག་རེ། བརྒྱད་པ་སྲེད་པ། བདུན་པ་ཚོར་བའི་གཞུག་གུ་ལ་བརྒྱད་པ་སྲེད་པ། སྲེད་པ་ཟེར་དུས་འདོད་ཆགས་ཅིག་ཡིན་པ་རེད་བ། བྱས་ཙང་འདི་ཡིན་པ་ཡིན་ཙང་སྲེད་པ་འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་པ་ཡིན་ན། ད་རི་མོ་འདི་གིས་སྲེད་པ་མཚོན་སྟངས་དེ། བྱས་ཙང་ད་དཔེ་ཆང་བཏུང་མཁན་གྱི་མི་འདི་གིས་ཆང་ལ་ཧ་ཅང་གི་ཨ་ནི་སྲེད་པ་སྐྱེས། ཆགས་པ་སྐྱེས། དེའི་རྐྱེན་པས་ཨ་ནི་ཅིག་གི་ཆང་བག་མེད་ལ་ཡ་འཐུང་། དེའི་རྐྱེན་པས་ར་བཟི། དེ་ནས་འཁྲུག་པ་བརྒྱབ། ཨ་ནི་སྤྱོད་པ་ངན་པ་འདྲ་མི་འདྲ་ཞེ་པོ་ཅིག་གི་གང་ལྟར་ཅིག་གི་བྱེད་ཀྱི་ཡོད་རེད་བ། འོ་དེ་ནང་བཞིན་བརྒྱད་པ་སྲེད་པ་དེ། བྱས་ཙང་སོ་སོ་པའི་བརྒྱད་པ་སྲེད་པ་ཟེར་དུས་འདོད་ཆགས་ཡིན་པ་རེད་བ། འཁོར་བ་གང་ལྟར་རང་གི་ཨ་ནི་པའི་འཁོར་བ་ལ་སྲེད་པའི་སྲེད་པ། དེའི་སྒང་ལ་ཡ་ད་འཁོར་བའི་ལོངས་སྤྱོད། ད་གང་ལྟར་བདག་ལ་སྲེད་པ། བདག་གི་ལོངས་སྤྱད་བྱ་ལ་སྲེད་པ། རང་ལ་ཡ་ཚོར་བ་བདེ་སྐྱིད་བྱུང་ན་དེ་དང་མི་འབྲལ་བའི་འདོད་པ་སྲེད་པ། རང་ལ་ཡ་ཚོར་བ་ཅིག་སྡུག་བསྔལ་བྱུང་ན་དེ་དང་བྲལ་འདོད་ཀྱི་སྲེད་པ། སྲེད་པ་ཞེ་པོ་ཅིག་ཡོད་རེད། བྱས་ཙང་འཁོར་བ་ལ་སྲེད་པའི་སྲེད་པ་འདི་གིས་ག་རེ་ཆགས་ཀྱི་ཡོད་ལབ་ན། ཆང་འཐུང་བའི་བཟོ་འདྲ་བྱས་ནས། འཁོར་བའི་གི་སྲེད་པའི་དབང་དུ་སོང་སོང་ན། ཨ་ནི་དེའི་དབང་དུ་བྱས་ནས་རྦད་དེ་ཁོ་རང་ཆགས་སྡང་ཉོན་མོངས་ཤུགས་ཆེན་པོ་སླེབས་བྱས། དེ་ནི་འཁྲུག་པ་རྒྱག་ཡག་གིས་མཚོན་པའི་སྡིག་པ་མི་དགེ་བའི་བྱ་བ་ལ་སོགས་པ་གང་ལྟར་འཁོར་བའི་བྱ་བྱེད་ཡོངས་རྫོགས་སྲེད་པའི་དབང་གིས་འདུག་བྱེད་ཀྱི་ཡོད་རེད། དཔེར་ན་ཆང་བཏུང་ནས་སྤྱོད་པ་ངན་པ་འདྲ་མི་འདྲ་བྱས་པ་ནང་བཞིན་འོ་འདྲ་ཅིག་དགོས་རེད། འོ་ད་འདི་མཚོན་གྱི་ཡོད་རེད་ལབ་པ། ད་བརྒྱད་པ་སྲེད་པ། ད་འདིའི་གཞུག་གུ་དེ་ལ་ཡ་ག་རེ་རེད་ལབ་ན། ཨ་ནི་རི་མོ་དགུ་པ་རེད་བ། རི་མོ་དགུ་པ་དེ་ཡིན་པ་རེད། ད་རི་མོ་དགུ་པ་དེ་འདི་ནང་ལ་མི་བྲིས་འདུག་བ། ད་སྤྱིར་བཏང་བྱས་ན་སྤྲེའུ་གཅིག་གིས་ཨ་ནི་ཤིང་ཏོག་ཞེ་པོ་ཅིག་ལེན་བསྡད་མཁན་ཅིག་ཤིང་ཏོག་དང་པོ་ལེན་ཡང་ཟ། ཡང་འདི་རྫོགས་པ་དང་ཡང་གཅིག་ལེན་ཟ། འདུག་སེ་བྱས་ནས་དཔེ་མང་པོ་ཟ་བ་ཅིག་རི་མོ་བྲིས་ཀྱི་ཡོད་རེད། ད་འདི་ལ་མི་བྲིས་བྱས་ཁྱད་པར་ག་ཡོད་མ་རེད། ད་ག་རེ་བྱེད་ཀྱི་ཡོད་རེད། དོན་དག་ག་རེ་རེད་ལབ་ན་འདི་གིས་དགུ་པ་ལེན་པ་མཚོན་རེད། རྟེན་འབྲེལ་ཡན་ལག་12ནང་ནས་དགུ་པ་ལེན་པ་ལབ་ཡ་དེ། རྟེན་འབྲེལ་ཡན་ལག་12ནང་གི་བརྒྱད་པ་སྲེད་པ་ཅིག་ཡོད་རེད་བ། དེ་འདྲའི་བརྒྱད་པ་སྲེད་པ་ཤུགས་ཆེ་རུ་འགྲོ་བའི་སྐབས་ལ་དགུ་པ་ལེན་པ་ལབ་དགོས་རེད། དེ་འདྲ་ཡིན་པ་ཡིན་དུས་དགུ་པ་ལེན་པའི་སྐབས་ལ་ཨ་ནི་པའི་འདོད་ཆགས་དེ་ཡང་ནས་ཡང་དུ་སྤྱོད་ཡ་བྱེད། དཔེར་ན་ཤིང་ཏོག་གཅིག་ལེན་ཟས། ཡང་དེས་མ་ཆོག་པ་གཉིས་ལེན། ཡང་དེས་མ་ཆོག་གསུམ་ལེན། དེ་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་རྦད་དེ་ཁོ་རང་གཅིག་གི་སྲེད་པ་ལ་ཧ་ཅང་གི་ཤུགས་ཆེན་པོ་གོམས་པར་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རི་མོ་འདི་དེ་འདྲ་འདི་མཚོན་གྱི་ཡོད་རེད། དགུ་པ་ལེན་པ། ད་རི་མོ་10པ་ཞིག་འདུག་བ། རི་མོ་10པ་དེ་ག་རེ་མཚོན་གྱི་ཡོད་རེད་ལབ་ན། ཨ་ནི་བུད་མེད་ཅིག་ཡིན་པ་ལ་ཨ་ནི་ཅིག་གི་གྲོད་ཁོག་ནང་ལ་ཡ་སྤུ་གུ་ཡོད་བསྡད་པའི་སྦྲུམ་མ་ཅིག་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། རྟེན་འབྲེལ་ཡན་ལག་12ཀྱི་ནང་གི་10པ་སྲིད་པ་མཚོན་གྱི་ཡོད་རེད། ག་འདྲས་མཚོན་གྱི་ཡོད་རེད་ལབ་ན། ད་ཅི་ད་གྲོད་ཁོག་ནང་ལ་སྤུ་གུ་ཆགས་ཅིག་ཡོད་པ་ཡིན་ཙང་སྤུ་གུ་ད་ལྟ་སྐྱེ་རྒྱུ་རེད་བ། སྤུ་གུ་སྐྱེ་རྒྱུ་རེད་དེ། ད་སྐྱེ་ཡག་ལ་ཡ་མངོན་དུ་ཕྱོགས་པ། སྐྱེ་ཡག་ལ་ད་མགྱོགས་པོ་སྐྱེ་འགྲོ་ཡ་ཅིག་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན། རྟེན་འབྲེལ་ཡན་ལག་12ཀྱི་ནང་གི་10པ་སྲིད་པ་ཟེར་ཡ་དེ་ག་འདྲ་རེད་ཟེར་ལབ་པ་ཡིན་ན། ཐོག་མ་མ་རིག་པའི་དབང་གིས་གཉིས་པ་འདུ་བྱེད་ཀྱི་ལས་བསགས། དེ་འདྲའི་གི་ལས་དེ་ལ་ཨ་ནི་སྲེད་པ་དང་ལེན་པ་གཉིས་ཀྱིས་ཆུ་བླུགས་ནས་པའི་ནུས་པ་ཆེ་རུ་བཏང་ནས། ད་ལས་ཀྱི་ནུས་པ་དེ། གཉིས་པ་འདུ་བྱེད་ཀྱི་ལས་ཀྱི་ནུས་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ནས། དེའི་དབང་གིས་འཁོར་བ་ལ་ཡ་སྐྱེ་ཆོག་ཆོག་འདྲ་བོ་ཆགས་ཡག་གི་ནུས་པ་ཅིག་ཡོད་རེད་བ། དེ་ཆགས་དུས་གཞི་ནས་10པ་སྲིད་པ་ལབ་པ་རེད། དེ་ཡིན་ཙང་10པ་སྲིད་པ་ལབ་ཡ་དེ་གཉིས་པ་འདུ་བྱེད་ཀྱི་ལས་ཀྱི་ནུས་པ་ཤུགས་ཆེ་ཤོས་ཅིག་རེད། ད་10པ་སྲིད་པ་དེ་ཆགས་ཚར་ན་འཁོར་བའི་སྐྱེ་བ་ལེན་ཡ་དེ་མགྱོགས་པོ་ཞེ་པོ་རེད། དེ་འདྲ་ཡིན་ཙང་ཨ་མ་ཅིག་གིས་སོ་སོ་སྤུ་གུ་ཆགས་ནས་སྤུ་གུ་སྐྱེ་ཡ་མགྱོགས་པོ་ཞེ་པོ་ཅིག་སྐྱེ་འགྲོ་ཡིན་པ་ནང་བཞིན། 10པ་སྲིད་པ་ཅིག་སླེབས་ཚར་ན་འཁོར་བའི་སྐྱེ་བ་མགྱོགས་པོ་ཞེ་པོ་ཅིག་ལེན་ཡ་ཅིག་ཆགས་འགྲོ་གི་ཡོད་རེད། ཁོ་གཉིས་དཔེ་དོན་བྱས་བྱས་འདུག་གསུང་གི་ཡོད་རེད། དེ་བྱས། ད་དེ་ནས་11པ་སྐྱེ་བ། 11པ་སྐྱེ་བ་དེ་ལ་ཨ་ནི་ད་གིན་སྦྲུམ་མའི་ཨ་མ་དེ་སྤུ་གུ་སྐྱེ་བཞིན་པའི་རི་མོ་ཞིག་འདུག་བ། འོ་དེ་རེད། ད་འདི་བཟོས་དུས་ཙམ་པ། ཨ་མའི་སྤུ་གུ་ཕར་སྐྱེ་བ་ནང་བཞིན་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན། རྟེན་འབྲེལ་ཡན་ལག་12ཀྱི་ནང་གི་11པ་སྐྱེ་བ་མཚོན་གྱི་ཡོད་རེད། ད་11པ་སྐྱེ་བ་ཟེར་དུས་ག་རེ་རེད་ལབ་ན། 10པ་སྲིད་པའི་དབང་གིས་ཨ་ནི་ཕ་མ་གཉིས་ཉལ་པོ་བྱས་པས་ད་མའི་མངལ་དུ་ཉིང་མཚམས་སྦྱོར་ནས་རྣམ་པར་ཤེས་པ་དེ་ནང་ལ་ཞུགས་བྱས་འཁོར་བར་སྐྱེ་བ་ལེན་ཚར་ད། དེ་འདྲ་ཡིན་ཙང་འཁོར་བའི་སྐྱེ་བ་དང་པོ་ལེན་ཡ་དེ་དེ་དུས་ལེན་གྱི་འདུག་བ། བྱས་ཙང་ད་དེ་རི་མོ་དེ་ཏག་ཏག་ཡོད་རེད། ཨ་མ་གཅིག་གིས་སོ་སོའི་སྤུ་གུ་སྐྱེ་བ་ནང་བཞིན། ཨ་ནི་སོ་སོ་ཡིན་ན་ཡང་ལས་དང་ཉོན་མོངས་དབང་གིས་འཁོར་བ་ལ་སྐྱེ་བ་ཟེར་ཡ་དེ་དེ་དུས་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་11པ་སྐྱེ་བ་བྱས། ད་དེའི་གཞུག་གུ་དེ་ལ་ཡང་རི་མོ་འདིའི་གཞུག་གུ་དེ་ལ་ཨ་ནི་12པ། ག་ས་རི་མོ་12པ་དེ་མི་གཅིག་གི་རྒྱབ་ལ་ཡང་མི་ཤི་བའི་རོ་གཅིག་འཁྱེར་བསྡད་པ་ཅིག་རེད་བ་རེད། ད་འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན། རྟེན་འབྲེལ་ཡན་ལག་12ཀྱི་ནང་གི་རྒ་ཤི་ཟེར་དེ་མཚོན་གྱི་ཡོད་རེད། རྒ་ཤི། བྱས་ཙང་དེ་གིས་བྱས་ཙང་ཀ་ད་རྒྱབ་ལ་ཡང་རོ་གཅིག་འཁྱེར་ཡོང་དུས་ཙམ་པ་ད་ག་རེ་ཆགས་བསྡད་རེད། ད་ཤི་བ་རེད་ཟེར་གྱི་ཡོད་རེད་བ། དེ་ནང་བཞིན་ང་རང་ཚོ་ཡིན་པ་ཡིན་ན་ཡང་། འགོ་བཙུགས་ཡ་དེ་ཐོག་མ་མ་རིག་པ་བྱས། དེའི་དབང་གིས་གཉིས་པ་འདུ་བྱེད་ཀྱི་ལས་བསགས། འདུག་སེ་ནས་ལས་བསགས་ནས་10པ་སྲིད་པ་སླེབས་ཡོང་དུས། 10པ་སྲིད་པའི་སྐབས་ལ། 10པ་སྲིད་པའི་སྐབས་ལ་སླེབས་ཡོང་དུས་ད་འཁོར་བ་ལ་སྐྱེ་ཡ་དེ་དཔེ་མགྱོགས་པོ་ཆགས་རེད་བ། དེ་ནས་11པ་སྐྱེ་བ་སླེབས་ཡོང་དུས་འཁོར་བ་ལ་སྐྱེ་ཚར་རེད་བ། ད་འཁོར་བ་ལ་སྐྱེ་བའི་གཞུག་གུ་ལ་ཨ་ནི། བྱིས་པའི་དུས། གཞོན་ནུའི་དུས། དར་མའི་དུས། རྒས་ཤིང་འཁོགས་པའི་དུས་ཟེར་ནས་རིམ་པ་བཞི་བར་འགྲོ་ཡ། སྐབས་རེ་སྐབས་རེ་ཡང་རིམ་པ་བཞི་ཡང་མི་དགོས་པ་བྱས། འཁོར་བ་ལ་ད་ལྟ་སྐྱེས་ནས་ཁོག་པའི་ནང་ལ་ཨ་མའི་ཁོག་པའི་ནང་ཡོད་གི་ཡོད་གི་གི་ཤི་འགྲོ་ཡ། ཁ་ཤས་པས་བྱིས་པའི་དུས་ནས་ཤི་འགྲོ་ཡ། གཞོན་ནུའི་དུས་ནས་ཤི་འགྲོ་ཡ། ཁ་ཤས་རྒས་ཤིང་འཁོགས་ནས་ཤི་འགྲོ་ཡ་ཡོད་རེད་བ། དེ་ཡིན་པ་ཡིན་ཙང་ད་ག་རེ་མཚོན་གྱི་ཡོད་རེད་ལབ་ན། འོ། ད་འཁོར་བ་ལ་སྐྱེས་ཚར་བའི་གཞུག་གུ་དེ་ཐ་མ་དེ་ཤི་འགྲོ་གི་ཡོད་རེད་ཟེར་ནས་རྟེན་འབྲེལ་ཡན་ལག་12པ། རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་དེ་གིས་དེ་མཚོན་གྱི་ཡོད་རེད། དེ་ཡིན་ཙང་ད་རི་མོ་འདི་12པོ་དེ་ལ་བསམ་བློ་ཡག་པོ་བཏང་བ་ཡིན་ན་ང་ཚོ་འཁོར་བ་ལ་འཁོར་ཚུལ་དེ་ཡག་པོ་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་གིན་ཕ་གིའི་ས་བཅད་བཞི་གི་ནང་ལ་གང་འཁོར་བ། གང་གིས་འཁོར་བ། གང་དུ་འཁོར་བ། ཚུལ་ཇི་ལྟར་འཁོར་བ་ཟེར་གྱི་སྐད་ཆ་དེ་འོ་ད་རྟེན་འབྲེལ་ཡན་ལག་12ཀྱི་ཐོག་ནས་འཁོར་སྟངས་དེ་ཨ་ནི་དེ་འདྲ་ཅིག་ཡིན་པ་རེད། ད་འོ་ན་འདི་རྒྱབ་ལོགས་ལ་ཡང་རི་མོ་འདུག་བ་ཟེར་འདི་ག་འདྲ་རེད་ལབ་པ་ཡིན་ན། ད་འདི་འཁོར་བ་རེད་བ། ད་འདི་ད་དེ་སྲིན་བུ་འཇིགས་སུ་རུང་བ་དེ་གི་ཁ་ཡི་ནང་ལ་ཡང་ཉལ་འདུག་བ། དེ་གིས་ག་རེ་མཚོན་གྱི་ཡོད་ལབ་ན་སྲིན་བུ་དེ་གིས་འཆི་བ་མི་རྟག་པ་མཚོན་གྱི་ཡོད་རེད། སྲིན་བུ་དེ་གིས། ད་འདི་ད་ལྟ་འདི་འཁོར་བ་མཚོན་གྱི་ཡོད་རེད། དེ་ཡིན་དུས་གལ་ཏེ་སེམས་ཅན་གང་ཞིག་ལས་དང་ཉོན་མོངས་དབང་གིས་འཁོར་བ་ལ་ཡང་སྐྱེས་ཕྱིན་ཆད། ཐ་མ་དེ་ལ་ འཆི་བ་མི་རྟག་པའི་གཞན་དབང་ལ་འགྲོ་དགོས་རེད། འཆི་བ་མི་རྟག་པའི་དབང་འོག་ལ་ཡོད་རེད། འཆི་བ་མི་རྟག་པ་ནས་ཐར་ས་ཡོད་མ་རེད་ཟེར་ནས་དེ་མཚོན་ཡས་དོན་དག་ལ་རི་མོ་རེད། ཡིན་ན་ཡང་དེ་གི་མགོ་དེ་ལ་ཡང་ཐོད་སྐམ་དང་འདི་འདྲས་བཞག་ཡ་དེ་རི་མོ་འབྲི་མཁན་གྱིས་གསར་བཟོ་བྱས་ཡིན་པ་འདྲ། དཔེ་ཆ་ནང་ལ་དེ་ཡོད་མ། ཐོད་སྐམ་བཞག་སོང་ན་ཡི་དམ་གྱི་གྲས་འདྲ་པོ་དང་ཡི་དམ་གྱི་སྤྲུལ་པའི་གྲས་ལ་ཕར་འགྲོ་གི་ཡོད། དེ་ཡིན་དུས་དེ་འགྲིག་གི་ཡོད་མ་རེད། ཐོད་སྐམ་དེ་བཞག་ན་འགྲིག་གི་ཡོད་མ་རེད། གང་ལྟར་རི་མོ་ཁོ་རང་གི་དེ་རེད། ད་དོན་དག་མདོར་བསྡུས་ན། ངས་ག་རེ་ཞུ་འདོད་ཡོད་ལབ་ན། ང་ཚོའི་མི་མང་དང་ལྷག་པར་ནང་ཆོས་ལ་དོན་གཉེར་ཡོད་པ། དེ་ནང་ནས་ཉམས་ལེན་བྱེད་འདོད་ཡོད་པ་གཅིག་གིས། ད་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་རྟེན་འབྲེལ་ཡན་ལག་12་དང་བདེན་བཞི་རྒྱས་པར་བྱས་ནས་མཚོན་བྱེད་ལ་རི་མོའི་ལམ་ནས་ད་ངོ་སྤྲོད་ཞིབ་པོ་ཅིག་གནང་ཡོད་པ་དེ་ཡང་ཅིག་ང་ཚོ་བསམ་བློ་བཏང་ན་བཏང་བདེ་པོ་ཅིག་དང་། ཨ་ནི་ཁོ་རི་མོ་ཅིག་ལྟ་ཡ་ཡོད་ཙང་སེམས་ལ་ཚོར་བ་སླེབས་སྟངས་དེ་མི་འདྲ་བ་ཡོད་རེད། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་། www.voet.asia། དེ་བཞིན་www.xizangtriye.org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།